རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་ནས་ཡིན། ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་ནི། རྒྱ་གར་ནང་བོད་རང་བཙན་ལས་འགུལ་བ་དང་རྩོམ་པ་པོ་བསྟན་འཛིན་བརྩོན་འགྲུས་ལགས་དེང་སྐབས་རྒྱ་གར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་བར་གོམ་བགྲོད་གནང་བཞིན་པ་རེད། ད་ལྟ་གོམ་བགྲོད་གནང་པའི་ལམ་བར་ནས་ང་ཚོ་ལ་Skype་བརྒྱུད་ནས་བཀའ་མོལ་གནང་བཞིན་ཡོད། བསྟན་འཛིན་བརྩོན་འགྲུས་ལགས་སྐུ་ཁམས་བདེ་མོ་ཡིན་ན། ཨོ་བདེ་ཐག་ཆོད་ཡིན། བདེ་པོ་ཡིན། ཨོ་ད་ལྟ་ལམ་ཁ་ལ་ཡར་འགྲོ་བསྡད་ཡོད་ད། དེ་རིང་ཨུ་ན་ནས་ཐོན་བྱས་ད་དེ་རིང་ཧི་མ་ཅལ་ས་མཚམས་དུ་ཞིག་ཕར་ག་ལེ་ག་ལེ་བརྒལ་འགྲོ་གི་རེད། ལགས་སོ། བསྟན་འཛིན་བརྩོན་འགྲུས་ལགས། ཐོག་མར་ལོ་གསར་ཚེས་1་ཉིན་རྡ་རམ་ས་ལ་ནས་གོམ་བགྲོད་ལས་འགུལ་སྤེལ་བའི་སྐབས་སུ་རྒྱབ་ལྗོངས་དམིགས་ཡུལ་ག་འདྲ་ཞིག་བཟུང་ནས་སྤེལ་བ་ཡིན། ལགས། ད་དམིགས་ཡུལ་གཙོ་བོ་དེ་ད་ད་ལྟའི་རྒྱ་གར་དང་རྒྱ་ནག་བར་ལ་ཡ་དཀའ་ངལ་ཆེན་པོ་དེ་འདྲ་ཅིག་འགྲོ་བསྡད་ཡོད་རེད། དེའི་ནང་ལ་བོད་པའི་གི་གནས་ཚུལ་དེ་ཨ་ནི་གླེང་ཐུབ་པའི་ཐབས་ཤེས་འདི་ཡིན། རྒྱ་གར་ནང་ལ་ཡ་ད་ལྟ་གལ་ཝན་ལུང་གཤོང་ལ་ཡ་ཨ་ནི་རྒྱ་གར་དམག་མི་དམར་གསོད་བཏང་། ཨ་ནི་བརྒྱ་ཕྲག་ལྷག་ཙམ་ཅིག་གི་ནད་པ་བཟོས། དེ་འདྲའི་གི་གནད་དོན་གཞུག་ལ་ཡ་ད་ཉེན་ཁ་ཆེན་པོ་ཡིན་པ་སོང་ཙང་། རྒྱ་གར་ནང་ལ་ཡ་གཅིག་གི་རྒྱ་ནག་ལ་མ་དགའ་བ། རྒྱ་ནག་ལ་ཡ་འཁོན་འཛིན་དུས་ཚོད་འདི་འདྲ་ཞིག་སླེབས་བསྡད་ཡོད་རེད། འདི་ཡིན་པ་སོང་ཙང་སྔོན་མ་ལོ་ནས་ད་གཅིག་གི་བོད་པའི་གནས་ཚུལ་ལ་ཡ་དོ་སྣང་བྱེད་སྟངས་དབྱིངས་གསར་བ་ཅིག་སླེབས་བསྡད་ཡོད་རེད། འདིའི་གོ་སྐབས་དམ་འཛིན་བྱས་བྱས་ད་ད་ལྟའི་རྒྱ་གར་ལ་ཡ་ཞུ་ཡ་ལ། ཨ་ནི་བོད་པའི་གནས་ཚུལ་འདི་རྒྱ་གར་གྱི་མགོ་ཚོས་པ། བོད་པའི་གི་གནད་དོན་འདི་རྒྱ་གར་གྱི་མ་གླེང་བར་དུ་རྒྱ་གར་གྱི་དུས་ནམ་ཡང་རྒྱ་ནག་ལ་ཡ་རྒྱ་ནག་གི་གནས་ཚུལ་མགོ་ཚོས་ཡ་དང་རྒྱ་ནག་ལ་ཡ་ལན་འདེབས་ཅིག་ཡོང་གི་མ་རེད་ཟེར་བྱས། ངས་གནད་དོན་འདི་གལ་ཆེ་ཤོས་བརྩིས་བྱས་ད་རྒྱ་གར་ནང་ལ་གོ་རྟོགས་སྤེལ་ནས་ཨ་ནི་བོད་སྔོན་མ་ལོ་རྒྱུས་ནང་ལོགས་ལ་ཡ་རང་བཙན་ལྡན་པའི་གནས་བབ་འདི་འདྲ་ཅིག་དང་། ཧི་མ་ལ་ཡའི་རྒྱལ་རྒྱུད་ཀྱི་ས་མཚམས་འདི་བོད་དང་རྒྱ་གར་གྱི་ས་འབྲེལ་གྱི་ས་མཚམས་ཅིག་རེད་མ་གཏོགས། རྒྱ་ནག་ས་མཚམས་འདི་ཡ་ཨ་ནི་ས་མཚམས་དེ་ད་ཅིག་སླེབས་པ་ཐེངས་དང་པོ་སླེབས་རྒྱུ་ཅིག་མ་གཏོགས་སྔོན་མ་ནས་ཡོད་མ་རེད་ཟེར་བྱས། ད་ད་ལྟའི་དེ་ལ་ཡ་དགོས་དོན་ག་རེ་ཅིག་ཡོད་རེད་ཟེར་ན། ཨ་ནི་རྒྱ་གར་གྱིས་ཨ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཅེས་བྱས་རྒྱལ་ཁབ་གཅིག་ལ་ངོས་འཛིན་བྱས་པའི་གི་སྲིད་ཇུས་ཅིག་ཡོད་རེད། འདི་འགྱུར་བ་གཏང་དགོས་ཀྱི་ཡོད་ཅེས་བྱས་འདིའི་གི་དགོས་འདུན་ཐོག་ནས་ཨ་ནི་ད་ལྟ་གོམ་བགྲོད་བྱེད་ཀྱི་ཡོད། ཨ་ནི་གོམ་བགྲོད་བྱེད་པའི་སྐབས་ལ་ཡ་ད་མི་མང་ལ་གོ་རྟོགས་སྤེལ་ཡ་དང་། ཨ་ནི་མཚན་རྟགས་བསྡུ་རུབ་ལས་རིམ་བཅས་བྱས། ཨ་ནི་སྲིད་ཇུས་འགྱུར་བ་བཏང་ཡ་ད་རང་ལ་ཡ་ཤུགས་རྒྱག་གི། སྲིད་ཇུས་འགྱུར་བ་བཏང་ཟེར་དུས་ད་ཤུགས་ཆེན་པོ་ཞེ་པོ་ཅིག་གསུང་གི་ཡོད་རེད་བ། ཨ་ནི་ས་གནས་ས་ཐོག་ལ་ད་འདུག་སེ་ལམ་ཁ་ལ་ཕེབས་ནས་རྡ་རམ་ས་ལ་ནས་ཀང་ར་བརྒྱུད་ནས་ད་གོམ་བགྲོད་ལ་ཕེབས་དུས་ཨ་ནི་རྒྱ་གར་བ་མང་པོ་ཐུག་ཡོད་རེད། ཁོང་ཚོའི་ངོས་ནས་ཨ་ནི་ཁྱེད་རང་གི་རེ་སྐུལ་ལ་དང་ལེན་ག་འདྲས་བྱེད་ཀྱི་འདུག་རེད། ད་དམིགས་ཡུལ་ཆེན་པོ་ཞེ་པོ་ཅིག་རེད། རྒྱལ་ཁབ་ཅིག་གིས་ལོ་70་ཟིན་པའི་སྲིད་ཇུས་ཅིག་འགྱུར་བ་གཏང་དགོས་ཀྱི་ཟེར་དུས་དཔེ་ཁག་པོ་ཅིག་རེད། ཡིན་པ་ཡིན་ནའི་ད་ཁག་འགའ་ཤས་ཅིག་བསམ་བློ་གཏང་དགོས་འདུག་གཅིག་ནས་ད་རྒྱ་གར་གྱིས་ཨ་ནི་རྒྱ་ནག་གཅིག་ལ་འཛིན་པའི་སྲིད་ཇུས་འདི་ལངས་ཕྱོགས་རྙིང་པ་ཅིག་རེད། ཡིན་ནའི་ད་ལྟ་འགྱུར་བ་ཐེབས་ཀྱི་དུས་ཚོད་ཅིག་རན་བསྡད་ཡོད་རེད། ཁོར་ཡུག་ཁོ་རང་རང་ནང་ལ་ཡ་རྒྱ་ནག་ལ་མ་དགའ་བ་གི་དུས་ཚོད་འདི་འདྲ་ཅིག་སླེབས་བསྡད་ཡོད་རེད། རྒྱ་གར་དང་རྒྱ་ནག་བར་ལ་ཡ་ཨ་ནི་ས་མཚམས་ལ་རྙོག་དྲ་ཆེན་པོ་བྱུང་བྱས། དམག་གི་ཐོག་ནས་ལམ་སྟོན་ས་ཅིག་རྩ་བ་ཉིད་ནས་རྙེད་ཀྱི་ཡོད་མ་རེད། དམག་རྒྱག་ནས་གནས་ཚུལ་སེལ་ཐུབ་ཡས་ཡོད་མ་རེད། འདི་ཡིན་པ་སོང་ཙང་ད་རྒྱ་གར་ལ་ཡ་ལམ་གསར་བ་ཅིག་དགོས་ཀྱི་ཡོད། ལམ་གསར་བ་འདི་ཆབ་སྲིད་དང་ཨ་ནི་མཐུན་སྒྲིལ་གྱི་ཐོག་ནས་རེད། ད་ཆབ་སྲིད་དང་མཐུན་སྒྲིལ་གྱི་ཐོག་ནས་ལམ་ཅིག་བཙལ་དགོས་ཀྱི་ཡོད་ན། ད་ངས་ད་ལྟ་ག་རེ་ཞུ་དགོས་ཟེར་ན། འདིའི་ལམ་འདི་ཨ་ནི་བོད་ཀྱི་གནད་དོན་དེ་རེད་ཟེར་བྱས་འདི་ཞུ་དགོས་པ། བྱས་ཙང་ཞུ་དགོས། ད་བྱས་ཙང་ད་ལྟ་བོད་པའི་གི་གནད་དོན་འདི་རྒྱ་གར་ནང་ལ་ཡ་གླེང་ཡས་ཀྱི་དུས་ཚོད་རན་བསྡད་ཡོད་རེད། དེ་འདྲའི་ཐོག་ནས་གནས་ཚུལ་འགྲེལ་བཤད་ཞུ་གི་ཡོད། ཧི་མ་ཅལ་གྱི་རྒྱ་གར་བ་མང་པོ་ཐུག་ཡོད་ར། ད་ལྟ་ཕན་ལ་དེ་ཁོ་རང་ཚོའི་ངོས་ནས་རྣམ་འགྱུར་ག་འདྲས་བསྟན་གྱི་འདུག་ལགས། རེད། ད་རྒྱ་གར་ནང་ལ་ཡ་གནས་ཚུལ་འདི་ཁྱབ་སྤེལ་ག་རེ་བྱེད་དགོས་ནས་ག་བ་ཅིག་ལ་ཡ་རྒྱ་ནག་ལ་ཡ་གདོང་ལེན་བྱེད་ཀྱི་ཡོད་ཟེར་བྱས་གནས་ཚུལ་འདི་ཞུ་གི་ཡོད། རྒྱ་ནག་ལ་ཡ་གནས་ཚུལ་གདོང་ལེན་བྱེད་ཡ་འདི་ལ་ཨ་ནི་བོད་པ་དང་རྒྱ་གར་མཐུན་སྒྲིལ་བྱས་ནས་ཨ་ནི་རྒྱ་ནག་ལ་ཡ་ལན་འདེབས་བྱེད་དགོས་རེད་ཟེར་བྱས་འདི་ཞུས་པའི་སྐབས་ལ་རྒྱ་གར་སུ་འདྲ་ཡིན་པ་ཡིན་ནའི་དགའ་པོ་བྱེད་ཀྱི་འདུག་གང་ཅི་རྒྱ་ནག་ལ་ཡ་ལན་འདེབས་བྱེད་དགོས་རེད་ཟེར་བྱས་སྐད་ཆ་འདི་རེད། ད་སྐད་ཆ་འདི་ལ་ཡ་ལན་འདེབས་འདི་གི་ད་མ་འོངས་ཕུགས་བསམ་འདི་ལ་བོད་འདི་རང་བཙན་དང་ཨ་ནི་རྒྱ་གར་གྱི་ས་མཚམས་སྲུང་སྐྱོབ་ཡོང་གི་རེད་ཟེར་བྱས་འདི་གནས་ཚུལ་འགྲེལ་བཤད་ཞུ་གི་ཡོད། བརྩོན་འགྲུས་ལགས། ད་དེ་རིང་འདུག་སེ་གོམ་བགྲོད་ལ་ཕེབས་ནས་ཉི་མ་བདུན་ཙམ་འགྲོ་འདུག་ཨ་ ཨ་ནི་ད་དུང་ཡིན་ནའི་ད་གསུམ་བཅུ་དུས་དྲན་བར་ལ་དུས་ཉི་མ་20་ཙམ་ལྷག་བསྡད་ཡོད་རེད། ཨ་ནི་ད་ལྟ་ཕན་ཁྱེད་རང་གིས་ད་རེ་སྐུལ་ཅིག་ཞུས་ནས་ཕེབས་བསྡད་ཀྱི་ཡོད་རེད། ད་རྒྱ་གར་རྒྱ་ནག་བོད་ཀྱི་གནད་དོན་ལ་ཐུག་ད་ཕུགས་འདི་ད་བོད་རང་བཙན་རྒྱལ་ཁབ་ཅིག་ཆགས་པ་ཡིན་ན་ཨ་ནི་རྒྱ་གར་རྒྱ་ནག་གི་ས་མཚམས་ཀྱི་གནད་དོན་རྙོག་གླེང་ཅན་དེ་ཚོ་ཡིན་ན་སེལ་གྱི་ཡོད་པ་དེ་འདྲ་ཅིག་གསུང་གི་ཡོད་རེད། ཨ་ནི་ད་ལྟ་ཕན་ཁྱེད་རང་གི་ཅིག་དགོས་འདུན་དེ་ག་ཚོད་ཙམ་ཅིག་བསྐང་ཐུབ་སོང་དགོངས་ཀྱི་ཡོད། རེད། ད་ད་ལྟའི་འདི་ནང་ལ་ཡ་ད་ཐབས་ཤེས་རྣམ་པ་མང་པོ་ཡིན། ཐབས་ཤེས་གཅིག་ལ་ས་ཡིག་བསྡུ་རུབ་བྱེད་ཡག་གི་འདི་གཅིག་ཡོད། འདིའི་ལན་འདི་རྒྱ་གར་སྲིད་བློན་གྱི་མཚན་ཐོག་ལ་ཨ་ནི་ཞུ་ཡིག་ཅིག་འབུལ་གྱི་ཡོད་རེད། འདི་དྲ་ཐོག་ནས་གཅིག་འགྲོ་གི་ཡོད། འདི་མ་ཡིན་པའི་ད་རྒྱ་གར་བྱིངས་མི་མང་ལ་ཡ་ཁྱབ་སྤེལ་ལ་གསར་འགྱུར་བརྒྱུད་ལམ་ཁག་ནས་ཨ་ནི་ཁྱབ་ཆེན་པོ་ཅིག་འགྲོ་བསྡད་ཡོད་རེད། ད་གོམ་བགྲོད་བྱེད་ཡ་འདི་ག་རེ་ཟེར་ན་འདིའི་གི་འགྲོས་འདི་ཨ་ནི་དུས་ཚོད་ཟླ་བ་གཅིག་གི་དུས་ཚོད་ཟིན་ཡས་ཀྱི་ཆེད་དུ་ཨ་ནི་ང་གོམ་བགྲོད་འདི་འགྲོ་གི་ཡོད་རེད། ད་འདི་ནས་ཁྱབ་བསྒྲགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་གི་ཁྱབ་བསྒྲགས་འགྲོ་ཡས་ཀྱི་ལས་རིམ་དེ་གཅིག་རེད་དེ། འདི་མཉམ་དུ་ལས་རིམ་གཞན་པ་གཅིག་ནང་ལ་ཡ་ད་འདི་གཅིག་ཞུ་བསྡད་ཀྱི་ཡོད། ད་ལྟ་ཨ་རུ་ན་ཅལ་ནས་བརྩིས་པའི་ལ་དྭགས་བར་དུ་རྒྱ་གར་གྱི་མངའ་སྡེ་ལྔ་གི་ཨ་ནི་བོད་དང་ས་འབྲེལ་བྱས་པའི་འདི་ཡོད་ས་མཚམས་ཡོད་རེད། ད་འདི་ནང་ལོགས་ནས་ཨ་རུ་ན་ཅལ་མངའ་སྡེ་གི་བློན་ཆེན་པད་མ་མཁའ་འགྲོ་ལགས་ཀྱིས་ཨ་རུ་ན་ཅལ་གྱི་ས་མཚམས་འདི་བོད་དང་ས་འབྲེལ་ཡིན་མ་གཏོགས་རྒྱ་ནག་ལ་ཡང་འབྲེལ་བ་མེད་ཟེར་ཅེས་གསུངས་ཚར་རེད། ད་འདི་ནང་བཞིན་ཅིག་འབྲས་ལྗོངས་ནས་ཡོང་དགོས་ཀྱི་ཡོད་རེད། ཨུ་ཏ་ར་ཁཱནྡ་ཧི་མ་ཅལ་ལ་དྭགས་ནས་ཡོང་དགོས་ཀྱི་ཡོད་རེད། འདི་ཡོང་ཡས་ལ་ད་ངས་ཉི་མ་དང་པོ་ནས་བོད་རིགས་ཚང་མ་ལ་ཡང་རེ་སྐུལ་བྱས་བསྡད་ཡོད། འབྲས་ལྗོངས་ཨུ་ཏ་ར་ཁཱནྡ་ཧི་མ་ཅལ་ལ་དྭགས་ནང་ཡོད་པའི་བོད་པ་ཚང་མས་རྡོག་རྩ་གཅིག་སྒྲིལ་བྱས་ནས་ཆོལ་ཁ་ཁག་ཆོས་ལུགས་ད་འདི་མ་ཡིན་པའི་ཚོགས་པ་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་བོད་དོན་རྒྱབ་སྐྱོར་བྱེད་མཁན་ཚོགས་པ་ཁག་མང་པོ་ཡོད་རེད། ཚང་མས་མཐུན་སྒྲིལ་བྱས་བྱས་མངའ་སྡེ་དེ་ཚོ་ལྷག་མ་བཞི་གི་མངའ་སྡེ་བློན་ཆེན་གྱི་ཐོག་ནས་ཡང་ན་ས་གནས་གྲོས་ཚོགས་ཀྱི་ཐོག་ནས་ཡང་ན་དབུས་གྲོས་ཚོགས་ཀྱི་ཚོགས་མི་དེ་ཚོའི་གི་ཐོག་ནས་མངའ་སྡེ་དེ་ཚོའི་བཞི་གི་ས་མཚམས་དེ་བོད་དང་ས་འབྲེལ་ཡིན་མ་གཏོགས་རྒྱ་ནག་ལ་ཡང་ས་འབྲེལ་མེད་ཟེར་བྱས་འདི། དེ་འདྲའི་གི་གཏམ་བཤད་ཅིག་དེ་འདྲའི་གི་བསམ་ཚུལ་ཅིག་འདོན་སྤེལ་བྱས་ཏེ་དཔེ་གནད་འགག་ཆེན་པོ་རེད། འདི་གསུངས་པ་ཡིན་ན་རྒྱ་གར་དབུས་ཀྱི་ད་གཞུང་འབྲེལ་ལས་སྣེ་དཔེ་བྱས་ན་ཕྱི་སྲིད་བློན་ཆེན་ཡིན་ནའི་རེད། སྲིད་བློན་ཡིན་པ་ཡིན་ནའི་རེད། འདིའི་སྐོར་ལ་ཡང་རྒྱ་གར་ཁྱོན་ཡོངས་ཀྱི་ཆེད་དུ་ལངས་ཕྱོགས་ཟིན་ཡས་དེ་ཞེ་དྲག་ཅིག་གི་ཕན་ཐོགས་པ་ཡོང་གི་རེད། བྱས་ཙང་འདིའི་སྐོར་ལ་ཡང་ཨ་ནི་མངའ་སྡེ་འདི་ཚོ་བཞིའི་ནང་ལ་ཡོད་པའི་བོད་པ་ཚང་མས་ཤུགས་བརྒྱབ་བྱས་ཨ་ནི་མངའ་སྡེ་བློན་ཆེན་གྱི་ཐོག་ནས་འདི་འདྲའི་གི་གཏམ་བཤད་ཅིག་སླེབས་ཐུབ་པ་བྱེད་རོགས་བྱེད་ཅེས་རེ་སྐུལ་ཞུས་ཡོད། འདི་གལ་ཆེན་པོ་ཞེ་པོ་ཅིག་ཡིན། ད་ལྟའི་གོམ་བགྲོད་འགྲོ་ཡས་འདི་ཅིག་གི་ལྡི་ལིར་སླེབས་ཡས་འདི་གལ་ཆེན་པོ་མ་རེད། གལ་ཆེ་ཤོས་འདི་འདིའི་བརྒྱུད་ནས་དོན་དག་སྒྲུབ་ཐུབ་ཡས་ཅིག་འདིའི་དོན་དག་སྒྲུབ་ཡས་འདི་དབུ་མའི་ལམ་དང་རང་བཙན་དང་འདི་འདྲའི་གི་དབྱེ་བ་བཅས་མེད། བོད་པ་ཚང་མ་ལ་ཡང་དགོས་ཡ་ཁོ་རང་རྒྱ་གར་གྱིས་རྒྱ་ནག་ཕྱོགས་ལ་འཛིན་པའི་སྲིད་བྱུས། རྒྱ་གར་གྱིས་བོད་ཕྱོགས་ལ་འཛིན་པའི་སྲིད་བྱུས་འདི་འགྱུར་བ་ཅིག་ཐེབས་དགོས་ཀྱི་ཡོད་རེད། འགྱུར་བ་ཐེབས་དགོས་དེ་དགོས་ངེས་ཅན་རེད། བྱས་ཙང་འདི་ལ་ཡང་བོད་པ་ཚང་མས་ཀྱིས་ཨ་ནི་ལས་འགུལ་འདི་ལ་ཡང་མཉམ་ཞུགས་བྱེད་རོགས་བྱེད་ཟེར་བྱས་ཞུ་ཡས་ཡིན། མི་འགའ་ཤས་ཅིག་གིས་ཁ་ལོ་ལས་འགུལ་རྒྱབ་སྐྱོར་ཡིན་ཟེར་བྱས་དངུལ་བཏང་གི་ཡིན་ལབ་མཁན་དེ་འདྲ་འདུག་ཧང་གོ་སྤྲད་ཀྱི་ཡིན་ལབ་མཁན་འདུག་ང་ལ་འདི་འདྲའི་དགོས་ཡ་རྩ་བ་ཉིད་ནས་མི་འདུག་ལས་འགུལ་འགོ་བཙུགས་དུས་ནས་དཔལ་འབྱོར་ག་རེ་དགོས་ཀྱི་ཡོད་པ་འདི་ཏག་ཏག་ཅིག་གྲ་སྒྲིག་བྱས་ཡོད། ད་ད་ལྟ་དགོས་ཡ་གཙོ་བོ་འདི་བོད་པ་མི་རེ་ངོ་རེ་གིས་ཨ་ནི་རྒྱ་གར་བཅུ་བཅུ་ལ་ཡ་རེ་སྐུལ་དེ་གནས་ཚུལ་འགྲེལ་བཤད་བརྒྱབ་ནས་བོད་པའི་གནས་ཚུལ་རྒྱ་གར་མི་བཅུ་བཅུ་ལ་ཡ་ཤེས་པ་བཟོ་རོགས་གྱིས་གཅིག་གཉིས་པ་འདི་ལ་དྭགས་ནས་ཨ་རུ་ན་ཅལ་ལ་བརྩིས་པའི་མངའ་སྡེ་ལྔའི་ནང་ལོགས་ལ་ཡ་བོད་ས་གནས་ས་ཐོག་མི་མང་ལ་འགྲེལ་བཤད་བརྒྱབ། ས་གནས་གྲོས་ཚོགས་ལ་འགྲེལ་བཤད་བརྒྱབ་བྱས་གང་ཅི་མངའ་སྡེ་ལྔ་དེ་ཚོའི་ས་མཚམས་འདི་བོད་དང་ས་འབྲེལ་ཡིན་མ་གཏོགས་རྒྱ་ནག་ལ་ས་འབྲེལ་མིན་ལབ་པའི་གི་ག་རེ་འདི་འདྲའི་གི་བརྗོད་གཞི་ཅིག་འདི་འདྲའི་གི་གཏམ་བཤད་ཅིག་ཨ་ནི་མངའ་སྡེ་བློན་ཆེན་ཚང་མས་ཀྱིས་གསུང་ཐུབ་པ་བྱེད་དགོས་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཞེས་འདི་ལ་ཡིན་གཅིག་མིན་གཅིག་ཤུགས་རྒྱག་རོགས་གནང་ཞེས་བྱས་འདི་རེ་སྐུལ་ཞུ་ཡ་ཡིན། ལགས་སོ་བརྩོན་འགྲུས་ལགས། ཨ་ནི་ད་གོམ་བགྲོད་ལས་འགུལ་འདིའི་རིང་དེ་ལ་ཨ་ནི་ཁྱེད་རང་ལ་མཐོང་ཐོས་དང་ཉམས་མྱོང་གསར་པ་དེ་འདྲ་ག་རེ་བྱུང་ཡོད་ན། རེད། ད་ད་ལྟ་ཉམས་མྱོང་དངོས་སུ་ག་རེ་ཡོང་གི་འདུག་ཟེར་ན་རྒྱ་གར་ས་ཆ་ག་པར་ཕྱིན་པ་ཡིན་ནའི་བོད་སྐོར་ལ་ཡ་དོ་སྣང་གསར་པ་ཅིག་འདུག་ད་ལྟ་ངས་དེ་ད་ལྟ་རྒྱ་གར་རྒྱལ་དར་གཅིག་དང་བོད་རྒྱལ་དར་བྱས་བྱས་འདི་གཉིས་འཁྱེར་བསྡད་ཡོད། ཨ་ནི་ག་པར་ཡིན་པ་ནས་རྒྱ་གར་རྒྱལ་དར་འཁྱེར་ཡོང་དུས་ཁོ་རང་ཚོའི་དགའ་མོས་དང་ཨ་ནི་ཅིག་གི་སེམས་ཚོར་ཞེ་པོ་ཅིག་གི་སྟོན་གྱི་འདུག་འདི་རྒྱ་གར་ནང་ལོགས་ལ་ཡ་སྤྱིར་བཏང་རྒྱ་གར་རྒྱལ་ཁབ་ཀྱི་ཞེན་ཁོག་གསར་པ་ཅིག་འཕར་ལྡིང་ཅིག་སླེབས་བསྡད་ཡོད་རེད། འདི་རེད། ད་འདི་བོད་རྒྱལ་དར་འདི་རྒྱ་གར་མང་པོ་ཅིག་ཧ་གོ་གི་མི་འདུག་འདི་ངོ་སྤྲོད་བྱས་ཅིག་དང་། ཨ་ནི་ངས་ག་དུས་ན་ཨ་ནི་ང་རང་རྒྱ་གར་ལ་སྐྱེས་འཚར་ལོངས་བྱས་པ་སོང་ཙང་ང་ལ་ལས་འགན་གཉིས་ཡོད། ལས་འགན་གཅིག་བོད་རང་བཙན་ཡིན། ལས་འགན་གཞན་པ་དེ་རྒྱ་གར་གྱི་སྲུང་སྐྱོབ་ཡིན་ཟེར་བྱས་གནས་ཚུལ་འདི་འདྲས་ཅིག་འགྲེལ་བཤད་རྒྱག་ཡོང་དུས་རྒྱ་གར་དེ་ཚོས་ཞེ་པོ་ཅིག་དགའ་བོ་བྱེད་ཀྱི་འདུག་བྱས་ཙང་ངས་ཁོ་རང་ཚོ་ལ་ཡ། རྒྱ་གར་བྱིངས་མི་མང་གིས་མ་ཤེས་ན་རྒྱ་གར་དབུས་གཞུང་སྟོབས་ཆེན་པོ་ཆགས་ཀྱི་མ་རེད། རྒྱལ་ཁབ་སྟོབས་ཆེན་པོ་ཆགས་ཡ་ལ་ཡ་རྒྱལ་ཁབ་འདི་གི་མི་སེར་གྱི་གནས་ཚུལ་ཤེས་ཡ་དང་ཆབ་སྲིད་གོ་རྟོགས་ཡོང་ཡ་དེ་གལ་ཆེན་པོ་རེད་ཟེར་བྱས་འདི་ཞུ་བསྡད་ཀྱི་ཡོད། ད་འདི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ག་རང་རེད། བོད་པའི་འཐབ་རྩོད་ལབ་ན་རྒྱལ་བ་རིན་པོ་ཆེ་གཅིག་པོ་མ་རེད། བཙན་བྱོལ་བོད་གཞུང་གཅིག་པོ་མ་རེད། ཡང་ན་གཞོན་ནུ་དང་བུད་མེད་ནང་བཞིན་ཚོགས་པ་གཅིག་པོ་མ་རེད། བོད་པ་མི་རེ་ངོ་རེ་གིས་ཤེས་དགོས་ཡ། གནས་ཚུལ་མ་ཤེས་པ་ཡིན་ན་སྦྱང་བཤད་བྱེད་ཡ། ཨ་ནི་འདིའི་ཐོག་ནས་ཨ་ནི་ལས་འགུལ་ནང་མཉམ་ཞུགས་བྱས་པ་ཡིན་ན་ཨ་ནི་ང་ཚོ་འཐབ་རྩོད་འདི་མདུན་སྐྱོད་བྱེད་ཐུབ་ཀྱི་རེད། གཞན་པ་མང་ཆེ་ཅིག་གིས་ཅིག་གཞུང་གིས་བོད་གཞུང་གིས་བྱེད་ཀྱི་རེད་ལབ་ཡ་དེ་འདྲས་དང་གཞོན་ནུ་ཚོགས་པས་བྱེད་ཀྱི་རེད་ལབ་ཡ་དེ་དང་འདི་ཚོ་གིས་ཨ་ནི་ཁ་ལོ་འགན་མ་འཁུར་རེ་ཆགས་ཀྱི་འདུག་བ། བྱས་ཙང་ད་ལྟ་དངོས་གནས་ཁོ་རང་ཉག་ཕྲ་བའི་དུས་ཚོད་རེད། བོད་པའི་ཚང་མ་གིས་ལབ་ཀྱི་ཡོད་རེད། ད་ལྟ་སྲིད་སྐྱོང་འོས་བསྡུ་བཅས་འགྲོ་གི་ཡོད་རེད། ཚང་མའི་གི་ཐོག་ནས་འདི་ལ་ཐུགས་ཁུར་བྱེད་ཀྱི་ཡོད་རེད་དེ། ད་ལྟ་གནད་འགག་ཆེན་པོ་གཅིག་བོད་པའི་འཐབ་རྩོད་འདི་གཙོ་བོར་བཞག་ནས་འཐབ་རྩོད་འདི་གཙོ་བོར་བཞག་ནས་ཨ་ནི་མི་ཚང་མས་ཀྱི་འགན་ཁུར་བྱེད་ཡ་འདི་འདི་གལ་ཆེ་འདུག་ད་རྒྱལ་བ་རིན་པོ་ཆེ་དགུང་ལོ་ཆེན་པོ་ཕེབས་ཀྱི་ཡོད་རེད། ང་ཚང་མས་གཅིག་བྱེད་དགོས་རེད་ལབ་ཀྱི་ཡོད་རེད་དེ། ག་རེ་བྱེད་དགོས་རེད་ལབ་ཀྱི་འདུག་བ། ད་ད་ལྟའི་དངོས་གནས་ཁོ་རང་བྱེད་ཡ་འདི་རྒྱ་གར་གྱི་སྲིད་བྱུས་འགྱུར་བ་བཏང་ཡ་གཅིག་པུ་མ་ཡིན་པ། ད་རྒྱ་གར་སྲིད་བྱུས་འགྱུར་བ་བཏང་ཡ་དེ་རྒྱ་གར་གཅིག་རང་གིས་འགྱུར་བ་བཏང་ཡ་དེ་ཁག་པོ་རེད། རྒྱལ་སྤྱིའི་ནང་ལོགས་ནས་ཨ་རི་དང་ཁེ་ན་ཌ་དང་ཡོ་རོབ་དང་ཨོ་སི་ཀྲོ་ལི་ཡ། ཇ་པན། རྒྱལ་ཁབ་ཚང་མའི་གི་ནང་ལོགས་ལ་བོད་པ་དཔེ་མང་པོ་ཡོད་རེད། བོད་པ་མི་རེ་ངོ་རེ་གིས་འགན་འཁུར་བྱས་སོ་སོའི་རྒྱལ་ཁབ་འདིའི་གི་རྒྱ་ནག་གཅིག་ལ་འཛིན་པའི་སྲིད་བྱུས་འདི་ལ་འགྱུར་བ་བཏང་ཡས་ཀྱི་ཐབས་ཤེས་འདི་བོད་པ་ཚང་མས་ཀྱིས་བྱེད་ཐུབ་ཡས་རེད། བྱས་ཙང་འདི་ལ་ཡ་ཤུགས་རྒྱབ་རོགས་གནང་ཞེས་བྱས་འདི་ཞུ་ཡས་ཡིན། ཕྱིའི་རྒྱལ་ཁབ་ཚང་མ་ནང་ལོགས་ལ་ཡ་ང་རང་ཚོ་བོད་རིགས་མཐུན་ཚོགས་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། ཚང་མས་ཀྱིས་མཐུན་སྒྲིལ་བྱས་ནས་ཞུ་སྙན་འབུལ། ས་ཡིག་རྒྱབ། ལས་འགུལ་སྤེལ། ཁྱབ་བསྒྲགས་བྱེད་ཡ་ལ་ལས་འགུལ་སྤེལ་ན་ཡག་པོ་ཡོད་རེད། གཅིག་གི་གོམ་བགྲོད་རོགས་བྱས་པ་ཡིན་ན་ཁྱབ་བསྒྲགས་མང་པོ་ཡོང་གི་རེད། འདིའི་བརྒྱུད་ནས་ཨ་ནི་མི་མང་གིས་དོ་སྣང་བྱས་བྱས་ཨ་ནི་ས་ཡིག་བསྡུ་རུབ་བྱུང་གི་ཡོད་རེད། ད་ད་ལྟ་རྒྱ་ནག་གཅིག་ལ་འཛིན་པའི་སྲིད་བྱུས་ཟེར་ཡས་དེ་གཙོ་བོ་ག་རེ་ལབ་དགོས་ཟེར་ན། རྒྱ་ནག་གིས་ད་ལྟའི་གནས་སྐབས་ལ་བོད་བྱས། ཤར་ཏུར་ཀི་སི་ཐན་བྱས། སོག་པོ་ནང་སོག་བྱས། ཧོང་ཀོང་བྱས། ཐེ་ཝན་བྱས། དེ་ཚོ་ཚང་མ་མཉམ་དུ་བསྡུས་བྱས་རྒྱ་ནག་གཅིག་ཡིན་ལབ་ཀྱི་ཡོད་རེད། ད་འདི་ལས་རྒྱལ་ཁབ་མང་པོ་ཅིག་གིས་རྒྱ་ནག་མཉམ་དུ་ཚོང་བརྒྱབ་པའི་སྐབས་ལ་ཡ་འདི་གི་ཁས་ལེན་བྱེད་ཀྱི་འདུག་བ། བྱས་ཙང་ང་ཚོ་ག་ལབ་དགོས་ཟེར་ན་རྒྱལ་ཁབ་ཚང་མས་ཀྱིས་སོ་སོའི་རྒྱལ་ཁབ་ཀྱི་ཚོང་འབྲེལ་གྱི་ཆེད་དུ་ཨ་ནི་བོད་མཉམ་དུ་བཙོང་བཞག་གི་འདུག་འདི་རྩ་བ་ཉིད་ནས་ཁས་ལེན་གྱི་ཡོད་མ་རེད། ཁ་ན། རྒྱལ་ཁབ་སུ་འདྲ་གཅིག་གིས་རྒྱ་ནག་ལ་ཡ་འཛིན་པའི་སྲིད་བྱུས་འཛིན་པའི་སྐབས་ལ་སོ་སོའི་ཁེ་ཕན་ཨང་དང་པོ་ལྟ་གི་འདུག་བ། ཡིན་པ་ཡིན་ནའི་བོད་འདི་རྒྱ་མིས་བཙན་འཛུལ་བྱས་པའི་རྒྱལ་ཁབ་ཅིག་རེད། བཙན་འཛུལ་བྱས་པའི་རྒྱལ་ཁབ་འདི་ལ་ཡ་ཐུབ་ན་རོགས་པ་བྱེད་དགོས་རེད་མ་གཏོགས་རོགས་པ་བྱས་ད་ཕར་བཞག་ད་དུང་བཙན་འཛུལ་བྱེད་མཁན་རྒྱ་ནག་གི་ཕྱོགས་བྱས་ནས་བོད་དེ་རྒྱ་མིའི་ཆ་ཤས་རེད་ལབ་ན་ག་པར་འགྲིག་གི་རེད། འདིའི་སྒང་ལ་ཡ་རྒྱ་ནག་གིས་བོད་ནང་ལོགས་བཙན་འཛུལ་བྱས་ནས་མི་ས་ཡ་གཅིག་ལྷག་ཙམ་ཅིག་གིས་བསད་བཞག་ཡོད་རེད། ཆོས་དང་རིག་གཞུང་གཏོར་བཤིག་བཏང་ཡོད་རེད། ཁོར་ཡུག་གཏོར་བཤིག་བཏང་ཡོད་རེད། བོད་ཀྱི་ཆོས་དང་རིག་གཞུང་ཅིག་དེ་ཉམས་ཡས་ཀྱི་ཉེན་ཁ་འདི་འདྲ་ཅིག་བྱས་བྱས་འདི་འདྲའི་དུས་ཚོད་ཅིག་ལ་ཡ་བོད་པ་ལ་རྒྱབ་སྐྱོར་བྱས་ད་ཕར་བཞག་ད་དུང་རྒྱ་མི་གི་ཆ་ཤས་བྱས་ནས་རྒྱ་མི་གི་རྒྱབ་སྐྱོར་བྱས་ན་ག་པར་འགྲིག་གི་རེད་ཟེར་བྱས་འདི་འདྲའི་གི་དགོས་འདུན་གྱི་ཐོག་ནས་ར་གནས་ཚུལ་འགྲེལ་བཤད་བྱས་བྱས་ཨ་ནི་སོ་སོའི་རྒྱལ་ཁབ་ཀྱིས་རྒྱ་ནག་གཅིག་ལ་འཛིན་པའི་སྲིད་བྱུས་འདི་ལ་འགྱུར་བ་བཏང་ཡས་ཀྱི་འབད་བརྩོན་བྱེད་རོགས་བྱེད་ཟེར་བྱས་འདི་རེ་སྐུལ་བྱས་ཡིན། བརྩོན་འགྲུས་ལགས་ཀྱིས་ད་ལྟ་དེ་རིང་གོམ་བགྲོད་ཀྱི་ལས་འགུལ་འདིའི་ནང་གི་ད་རྒྱ་གར་མི་མང་ལ་གསལ་བཤད་ད་ལྟ་རྒྱ་ནག་གཅིག་གི་སྲིད་བྱུས་འདི་ད་རྩིས་མེད་བཏང་དགོས་ཀྱི་རེད་གསུངས་དུས། བོད་འདི་ད་རྒྱ་ནག་གིས་བཙན་བཟུང་བྱས་པ་དང་ད་དེ་སྔོན་རྒྱ་གར་འདི་ནས་དབྱིན་ཇིའི་འོག་ལ་བསྡད་པའི་ད་བཙན་བཟུང་འོག་ཚུད་ཚར་བའི་རྒྱལ་ཁབ་ཅིག་ཡིན་ཙང་བཟང་སྤྱོད་ཀྱི་ཆ་ནས་འགྲིག་གི་ཡོད་མ་རེད་གསུང་ཡ་དེ་ཡང་ཁོ་དངོས་གནས་རྒྱུ་མཚན་ལྡན་པ་རེད་ཅིག་མཐོང་སོང་། ཨ་ནི་དེ་ག་ནང་བཞིན་ད་རྒྱ་གར་ནང་ལ་ཉེ་བའི་ཆ་ནས་ད་འགྱུར་བ་ཆུང་ཆུང་དེ་འདྲ་མང་པོ་ཅིག་ཕྱིན་ཡོད་རེད་བ། རྒྱ་གར་དང་བོད་ཀྱི་ས་མཚམས་བརྒྱུད་ལ་ཡོད་པའི་ད་དམག་མི་དེ་ཚོས་བོད་རིག་པ་སློབ་སྦྱོང་བྱེད་ཡ་དང་ཨ་ནི་སློབ་གཉེར་ཁང་དམིགས་བསལ་བོད་པ་དང་འབྲེལ་བ་ཡོད་རྒྱུ་དེ་ཚོ་ལ་བཏང་ཡ་དང་དེ་ཚོ་ཡིན་ན་ཅིག་སྲིད་བྱུས་ཐོག་ནས་འགྱུར་བ་ཕྱིན་པ་ཅིག་མཚོན་གྱི་ཡོད་རེད་བ། རེད། ད་ད་ལྟ་སྲིད་བྱུས་ལ་འགྱུར་བ་ཙམ་མ་རེད། དེ་ཐབས་ཤེས་གསར་བ་རེད་རྒྱ་གར་གྱི། ད་དེའི་ཐབས་ཤེས་དེ་བྱེད་དགོས་ཡ་ག་རེ་ཟེར་ན། ད་ལྟ་བར་དུ་ལོ་70ནང་ལ་ཡ་རྒྱ་གར་གྱིས་སོ་སོའི་མི་མང་ནང་ལ་བོད་ཀྱི་སྐོར་ལ་ཡ་ཚིག་གཅིག་སློབ་གསོ་ནང་སླེབས་ཀྱི་ཡོད་མ་རེད། རྒྱ་གར་གྱི་ཀློག་དེབ་གཞི་རིམ་སློབ་གྲྭ། དམའ་རིམ། དེ་ནས་ཡར་འབྲིང་རིམ། དེ་ནས་མཐོ་རིམ་སློབ་གྲྭ། གཙུག་ལག་སློབ་གཉེར་ཁང་། རྒྱ་གར་གྱི་མཐོ་རིམ་སློབ་གྲྭ་བར་དུ་ཀློག་དེབ་ག་འདྲས་ཅིག་ཡིན་པ་ཡིན་ནའི་འདི་ནང་ལོགས་ལ་ཡ་བོད་ཀྱི་སྐོར་ལ་གནས་ཚུལ་འགྲེམས་སྤེལ་ཅི་ཡོད་མ་རེད། འདི་མེད་དགོས་པའི་གནས་སྟངས་ག་འདྲས་ཆགས་རེད་ཟེར་ན། རྒྱ་གར་གྱིས་རྒྱ་ནག་ཕྱོགས་ལ་ཡ་དང་པོ་འབྲེལ་བ་བཟོ་དུས་ཧིན་དི་ཅི་ནི་བྷའི་བྷའི་ཟེར་ཏེ་རྒྱ་གར་དང་རྒྱ་ནག་ ཨ་ནི་གྲོགས་པོ་ཡིན་ཟེར་བྱས་འདི་འདྲའི་སྲིད་ཇུས་ཅིག་ཟིན་རེད། འདི་གཞུག་ལ་ཡ་62ལ་རྒྱ་ནག་གིས་ཨ་རུ་ན་ཅལ་ཁུལ་ལ་ཡ་མར་བཙན་འཛུལ་བྱས། རྒྱ་གར་ནང་ལོགས་བཙན་འཛུལ་བྱས་ཡོད་དུས་རྒྱ་གར་དམག་ཤོར། རྒྱ་གར་ཞེད་སྣང་གི་ཐོག་ནས་གང་ཅི་ལོ་70ནང་ལོགས་ལ་ཡ་རྒྱ་གར་གྱིས་བོད་ཕྱོགས་ལ་འཛིན་པའི་སྲིད་ཇུས་འདི་ག་དུས་ཡིན་ན་ཁ་བཙུམ་བྱས་འདིའི་སྐོར་ལ་ཡ་རྩ་བ་ཉིད་ནས་བཤད་རོགས་བྱེད་ཀྱི་ཡོད་མ་རེད། མི་མང་ནང་ལོགས་ལ་གནས་ཚུལ་འགྲེམས་སྤེལ་བྱེད་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་རྒྱ་གར་གྱི་ཀློག་དེབ་གང་ཅིའི་ཐོག་ནས་ཨ་ནི་བོད་སྐོར་ལ་གནས་ཚུལ་འགྲེམས་སྤེལ་བྱེད་ཀྱི་ཡོད་མ་རེད། རྒྱ་གར་གྱི་ཀློག་དེབ་འདི་ནང་ལོགས་ལ་ད་ཡང་རྒྱ་གར་གྱི་ས་མཚམས་བྱས་པའི་ཁྱིམ་མཚེས་རྒྱལ་ཁབ་གཞན་པ་དཔེར་ན་བལ་ཡུལ་འདྲ་བོ། འབྲུག་བང་ལ་དེཤ། འབར་མ། སི་རི་ལང་ཀ་དེ་ཚོའི་སྐོར་ལ་ཡང་པ་དེ་ལུང་པ་དེ་ཚོའི་ཆོས་དང་རིག་གཞུང་དང་མི་འབོར་དང་ས་འབྲེལ་དང་ཚང་མ་གནས་ཚུལ་འགྲེལ་བཤད་ཡོད་རེད། བོད་སྐོར་ལ་ཡང་ཚིག་གཅིག་ཡོད་མ་རེད། བོད་སྐོར་ལ་སྔོན་ཆད་ནས་གནས་ཚུལ་འགྲེལ་བཤད་དགོས་རྒྱབ་དགོས་ཆགས་ཀྱི་ཡོད་རེད། ག་ཅི་ཟེར་ན་1947ནས་1949བར་དུ་བོད་རྒྱ་མིས་བཙན་འཛུལ་མ་བྱས་བར་དུ་བོད་དང་རྒྱ་གར་རང་བཙན་ལྡན་པའི་རྒྱལ་ཁབ་ཀྱི་གནས་བབ་གཅིག་པ་བྱས་བྱས་བསྡད་ཡོད་རེད། དེ་དུས་བོད་འདི་རྒྱ་གར་གྱི་ཁྱིམ་མཚེས་རྒྱལ་ཁབ་ཆེ་ཤོས་ཆགས་ཀྱི་ཡོད་རེད། བོད་འདི་རྒྱ་གར་གྱི་ས་འབྲེལ་བྱས་པའི་ཨ་ནི་ས་མཚམས་འདི་རིང་ཤོས་ཆགས་ཀྱི་ཡོད་རེད། ཀི་ལོ་མི་ཊར་4000ལྷག་ཙམ་ཅིག་གི་ས་མཚམས་ཡོད་རེད། བོད་འདི་ཁྱོན་ཡོངས་ས་ཆ་འདི་ཨ་ནི་ཀི་ལོ་མི་ཊར་གྲུ་བཞི་མ་25000། རྒྱ་གར་འདི་ཁྱོན་ཡོངས་ཀྱི་ས་ཆ་འདི་ཀི་ལོ་མི་ཊར་གྲུ་བཞི་མ་30032། འདི་ལབ་དུས་བོད་འདི་རྒྱ་གར་གྱི་སུམ་ཆ་གཅིག་གི་སུམ་ཆ་གཉིས་གཅིག་གི་འདི་ག་ཅིག་གི་ས་ཆ་རྒྱ་ཆེན་པོ་ཡིན་པ་རེད། འདི་ཡིན་པ་སོང་ཙང་རྒྱ་གར་གྱི་བོད་འདི་ས་འབྲེལ་གྱི་ཐོག་ནས་ས་མཚམས་རིང་ཤོས་རེད། ཁྱིམ་མཚེས་རྒྱལ་ཁབ་ཀྱི་ཐོག་ནས་ཁྱིམ་མཚེས་རྒྱལ་ཁབ་ཆེ་ཤོས་རེད། སྔོན་བྱས་ན་བོད་སྐོར་ལ་རྒྱ་གར་ནང་ལོགས་ལ་ཡ་མཐིལ་ཕྱིན་པ་ཅིག་སློབ་སྦྱོང་སྤྲད་དགོས་ཀྱི་ཡོད་རེད་དེ། རྒྱ་གར་གྱིས་སོ་སོའི་ཁེ་ཕན་གྱི་ཐོག་ནས་བོད་སྐོར་ལ་གནས་ཚུལ་འགྲེམས་སྤེལ་མ་བྱེད་ཡ་དང་ཨ་ནི་བཀག་སྡོམ་བྱེད་ཡ། ད་ད་ལྟ་ཡིན་པ་ཡིན་ནའི་རྒྱ་གར་ནང་ལ་བོད་སྐོར་ལ་གནས་ཚུལ་འགྲེལ་བཤད་ཅི་ཡོད་མ་རེད། ད་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་མཚམས་མཚམས་ད་ང་ཚོ་ངོ་རྒོལ་སྐད་འབོད་དེ་བྱས་པའི་སྐབས་ལ་ཡ་གནས་ཚུལ་འགྲེམས་སྤེལ་བྱས་ན་མ་གཏོགས་གཞི་རིམ་མི་མང་ནང་ལ་གོ་རྟོགས་ཅི་སྤེལ་གྱི་ཡོད་མ་རེད། འདི་ཡིན་པ་སོང་ཙང་རྒྱ་གར་དམག་མི་གིས་ད་རྒྱ་ནག་ནས་རྒྱ་ནག་དམག་མི་རྒྱ་མིའི་དམག་མི་བོད་ནས་རྒྱ་གར་དམག་མི་ལ་ཡ་རྡུང་བསད་བྱས་པའི་སྐབས་ལ་ཡ་ད་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། བོད་ཀྱི་ས་ཆ་སྐོར་ལ་ཨ་ནི་ཐེངས་དང་པོ་ད་བོད་ཀྱི་ས་ཁྲ་ག་བ་འདུག་མི་འབོར་ག་ཚོད་ཡོད་རེད། ཆོས་རིག་གཞུང་ག་འདྲས་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། འདི་འདྲས་ཀྱི་ཐབས་ཤེས་གསར་བ་ཅིག་འགོ་བཙུགས་པ་རེད། བརྩོན་འགྲུས་ལགས་གོང་དུ་གསུངས་པ་ནང་བཞིན་62ལོ་ལ་རྒྱ་གར་རྒྱ་ནག་གཉིས་དམག་འཁྲུག་ཆེན་པོ་ཞིག་བྱུང་རེད། དེ་དུས་ནས་རྒྱ་གར་གྱིས་ད་བོད་ཀྱི་གནད་དོན་དེ་གནད་འགག་ཆེན་པོ་ཡིན་པ་དང་ད་རྒྱལ་ཁབ་གཉིས་ཀྱི་མཐའ་མཚམས་དང་ནི་མངའ་ཁོངས་གཅིག་སྒྲིལ་དང་འབྲེལ་བ་ཡོད་པའི་གནད་དོན་ཞིག་ཡིན་པ་མགོ་ཚོས་དགོས་ཡ་འདྲ་བོ་ཞིག་དང་ཤེས་དགོས་ཡ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། ད་ལྟ་ཕན་ལ་ཅིག་གིས་དེ་བརྩོན་འགྲུས་ལགས་རྒྱ་གར་གསར་འགྱུར་བརྒྱུད་ལམ་ནང་ལ་བོད་སྐོར་ལ་ཧ་ལས་པའི་ཉུང་ཉུང་ཤེས་ཀྱི་འདུག་རྒྱ་གར་མི་མང་གིས་དེ་འདྲས་གསུང་གི་འདུག་དེ་ག་བ་ལ་རྒྱུ་མཚན་ག་རེ་ཐུག་བསྡད་ཡོད་ན། འདི་དངོས་གནས་ད་62ཀྱི་སྔོན་དང་62ཀྱི་གཞུག་གི་གནས་ཚུལ་དེ་འདུག་སེ་བྱས་སྔོན་ནས་འགྲེལ་བཤད་ཞུས་ཡོད། ད་62གཞུག་ལ་ཡ་ད་རྒྱ་གར་དང་རྒྱ་ནག་བར་ལ་ཡ་འབྲེལ་བ་དེ་སྐྱོ་བོ་ཆགས། ཨ་ནི་རྒྱ་གར་ཡིན་པ་ཡིན་ནའི་ཅིག་ད་རྒྱ་གར་སྤྱི་བཏང་ཆབ་སྲིད་ཀྱི་ཐོག་ནས་ཤུགས་ཅིག་བཟོད་པོ་བྱེད་མཁན་དེ་འདྲ་རེད། ཨ་ནི་གཅིག་ནས་མི་འབོར་ཆེན་པོ་བྱས་དཔལ་འབྱོར་སྐྱོ་བོ་བྱས། ད་ད་ལྟ་ཡིན་པ་ཡིན་ནའི་ཡར་ཐོན་འགྲོ་བཞིན་པའི་རྒྱལ་ཁབ་དེ་འདྲ་ཅིག་རེད། འདི་འདྲའི་མི་སོང་ཙང་ཆབ་སྲིད་ཀྱི་ཐོག་ནས་ཤུགས་གཟབ་གཟབ་བྱེད་དགོས་ངེས་ཅིག་རྒྱལ་བ་རིན་པོ་ཆེ་ཡང་སེ་གསུང་གི་ཡོད་རེད། India is over cautious གསུང་གི་ཡོད་རེད། གཟབ་གཟབ་བྱས་དྲགས་བསྡད་མཁན་གྱི་ལངས་ཕྱོགས་ཟིན་མཁན་འདི་འདྲས་ཅིག་རེད་བཞག་ཟེར་བྱས་འདི་རེད། འདི་དངོས་ཡོད་གནས་སྟངས་འདི་ཆགས་བསྡད་ཡོད་རེད། ད་འདི་90 གོ་གྲངས་རེད་བ། ད་ད་ལྟ་སྲིད་བློན་མོ་དི་སླེབས་བྱས་ད་ལོ་དྲུག་བདུན་འགྲོ་གི་ཡོད་རེད། དེའི་ནང་ལོགས་ལ་རྒྱ་ནག་ལ་ཡ་བསྟུན་མཁས་ཀྱི་ཆབ་སྲིད་འདི་འདྲས་ཅིག་ཟིན་བསྡད་ཡོད་རེད། ཨ་ནི་རྒྱ་ནག་ཡང་བོད་སྐོར་ལ་ཡ་གནས་ཚུལ་འདི་ཁོང་ཚོ་དཔེ་སེམས་ཚོར་ཞེ་པོ་ཅིག་བྱས་བསྡད་ཀྱི་རེད། རྒྱ་ནག་ཁོ་རང་རང་ལབ་ཀྱི་ཡོད་རེད། བོད་འདི་ཨ་ནི་རྒྱ་ནག་གི་གནད་དོན་ནང་ལོགས་ནས་གལ་ཆེ་ཤོས་ཅིག་ཡིན་ཞེས་བྱས་འདི་འདྲས་ཞིག་ལབ་བསྡད་ཀྱི་རེད། བྱས་ཙང་བོད་སྐོར་ལ་ཡ་ཚིག་གཅིག་སུ་འདྲ་ཅིག་གིས་བཤད་བཅུག་གི་ཡོད་མ་རེད། ལྷག་པར་དུ་རྒྱ་གར་ཡིན་པ་ཡིན་ན་ད་རྒྱ་ནག་ནས་ཅིག་མ་རྩ་ཕོན་ཆེན་པོ་ཅིག་བཙུགས་ན་བསམ་ཡས་ཀྱི་རྒྱུན་རིང་པོ་ཅིག་འདི་འདྲའི་རེ་བ་བྱས་བསྡད་རེད། འདི་ཡིན་པ་སོང་ཙང་ད་ཅིག་གི་མ་རྩ་ཅིག་བྱུང་ན་བསམ་ནས་བོད་སྐོར་ལ་ཡ་ཚིག་ཅིག་བཤད་ཀྱི་ཡོད་མ་རེད། སློབ་སྦྱོང་སྤྲད་ཀྱི་ཡོད་མ་རེད། འདི་ཡིན་པ་སོང་ཙང་རྒྱ་གར་ནང་ལོགས་ལ་ཡ་བོད་ཀྱི་གནས་ཚུལ་མ་ཤེས་ཡ་དེ་གནས་སྟངས་འདི་འདྲས་རེད། སྤྱིར་བཏང་རྒྱ་གར་མི་མང་ནང་ལོགས་ལ་ཡ་ཅིག་གི་རྒྱལ་བ་རིན་པོ་ཆེའི་མཚན་སྙན་གྲགས་གོ་བསྡད་མཁན་མང་པོ་ཡོད་རེད། དེ་ནས་ད་ཡང་མི་རབས་རྒན་པ་ཡིན་པ་ཡིན་ན་སྔོན་མ་ལོ་རྒྱུས་རང་ནས་སྔོན་མ་ལོ་རྒྱུས་རང་ནས་ཨ་ནི་བོད་འདི་ཅིག་ཆོས་དང་རིག་གཞུང་ཐོག་ནས་ང་ཚོ་ཉེ་བོ་ཡིན་བསམ་བསྡད་མཁན་དེ་འདྲའི་ག་ལ་གང་འཚམ་ཡོད་རེད། ཡིན་ནའི་ ཅིག་ད་བོད་པའི་མཉམ་དུ་མ་ཐུག་པ་དང་རྒྱལ་བ་རིན་པོ་ཆེའི་མཚན་སྙན་གྲགས་མ་ཐོན་མཁན་ཡིན་པ་ཡིན་ན་ད་བོད་སྐོར་ལ་ཡ་ཚིག་གཅིག་མ་ཤེས་མཁན་དེ་འདྲས་ཡོད་རེད། ད་ནི་ཁོང་ཚོ་ལ་ཡ་ཀློག་དེབ་ངོས་ནས་ཨ་ནི་གསར་འགྱུར་བརྒྱུད་ལམ་ཁོ་ནས་གོ་ཡ་ཁག་པོ་འདྲ་ཅིག་ཨེ་འདྲས་ཆགས་བསྡད་ཡོད་རེད། ཨོ་བརྩོན་འགྲུས་ལགས་ཀྱིས་ད་ལྟ་ད་གོམ་བགྲོད་མུ་མཐུད་ནས་གནང་བསྡད་ཀྱི་རེད། དེ་དུས་ནི་རྒྱ་གར་མི་མང་བོད་སྐོར་ལ་མི་ཤེས་མཁན་དེ་ཚོ་ཡིན་ན་ཤེས་པ་ཆགས་ཡ་གི་རེ་བ་བྱེད་ཀྱི་ཡོད། ཨ་ནི་གོམ་བགྲོད་ནས་སི་ཀའིབ་བརྒྱུད་ནས་ང་ཚོར་འདུག་སེ་བཅར་འདྲི་དང་ལེན་གནང་བར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་བོད་པ་ཚང་མས་ཀྱི་ལས་འགུལ་འདི་བསམ་བློ་མ་བཏང་པ། ལས་འགུལ་འདི་གི་དམིགས་ཡུལ་གལ་ཆེན་པོ་ཅིག་གི་ཐོག་ནས་ཨ་ནི་ཚང་མས་འདི་ལ་མཉམ་ཞུགས་གནང་རོགས་གནང་ཞེས་བྱས་རེ་སྐུལ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ང་ཚོའི་ལས་རིམ་གཟིགས་མཁན་རྣམ་པ་ཐུགས་རྗེ་ཆེ།